ཨོ་དེ། ང་ཚོ་དེ་གྲྭ་ཚང་ཁ་ཅིག་དེ་གདན་ས་ཁ་ཚང་གི་སྐུ་ནས་གསར་པ་བསྐོ་ཡ་དེ་ཨི། དྲི་མེད་བསྐོ་དོ་ད་ནི། ང་ཚོ་ཨའུ་ལས་ཀ་ཡག་པོ་འདུག་ཨི། ཨ་ནེ་ཨའུ་དེ་རིག་པ་ད་རིག་པ་ཨའུ་ག་ཅིག་རིག་པ་དེ་ཨི། འདི་འདྲ་བླུག་ར་ཡ། ཨོ་ནེ་དཀའ་ལས་ཚུར་ཁ་བཞག་གིན་ཨོ་ནེ་ཁ་མི་འདུག་ཡ་ཨེ། ཨོ་དེ་འདྲ། ཆུ་ས་ས་སྟེ། ཨོ་མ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 ། འདི་ཆུ་ཡ་ལས་ཤི་བ་ཡིན་པའི་ཤི་ལས་ཡོང་། ལས་ཤི་བ་ཡིན་པའི་ཤི་ལས་ཡོང་། ད་སེ་ནས་མ་ཡེ་ད་སེ་ནས་མ་དེ་རིང་ཁོ་ན་ངས་དགོངས་པ་ཞུ་ཆུ་ར་ག་ཞིག་ཡ། རྒན་ལགས་དཀའ་ལས་ཁག་སོང་། ཁག་མ་སོང་། རྒན་དཀའ་ལས་ཁག་ཡིན་མ་རེད་པས། ཨའུ་དཀའ་ལས་ཁག་སོང་། ཀོ་བསྟན་དོ། ཕལ་ཆེར་ཁག་ཤི་ཨོ་ནེ་ཁག་ཤི། ཡ་ད་གསོལ་བ་དེ་ང་ཡིན་མ་རེད། གསོལ་བ། ཨམ་འདི་གི་སེ་ས་རེད་ཅེས་དང་ཨམ་འདི་ཡང་མ་དེ་དེ་རོགས་རེད་དོ་ཡིན། ཡ་ཡ་ཡ་ག་འདྲ་བྱེད་ད། བླ་མ་पुलिस को बोल दे भाई, བླ་མ་पुलिस को। ཨོ་སུལ་ཏན་སུལ་ཏན་ཨི་སུལ་ཏན་ཨོ། དེ་མ་ནས་ཡང་སུལ་ཏན་འགྲོ་རྗེས་ད་ལས་ཀ་དེ་ཡང་། ད་གཙང་རེ་རེ་ཆགས་སོང་ཨ་ཡི་ད།